ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོང་པ་གི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་དེ་ཁྱེད་རང་ཚོས་བརྩམས་པ་དང་། ཐའེ་ཝན་ནང་གནད་དོན་དང་འབྲེལ་བའི་ཐོག་ནས་ཁོང་ཚོ་གི་གྲོས་ཚོགས་ནང་ལོགས་ནས་ད་སྔོན་མ་ནས་ཁོ་རང་ཚོ་གི་ད་ཆི་ཟེར་གི་རོགས་ཀྱིས་གྲོས་འཆར་བཏོན་པའི་གི་འགྲོ་སོང་མ་དངུལ་དེ་འདྲ་ཅིག་ལ་གཏན་འབེབས་བྱུང་ཡོད་པ་དང་མཉམ་དུ། དེ་ནས་ཨ་མི་རི་ཀ་གི་ཡིན་ན་ཐའེ་ཝན་གྱི་བདེ་སྲུང་དང་འབྲེལ་བའི་གི་དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བའི་ཐོག་ནས་ཨ་ནི་ཐའེ་ཝན་ལ་ཉེན་བརྡ་གཏོང་རྒྱུ་དང་། དེ་བཞིན་གྱི་ཐའེ་ཝན་ལ་ཨ་ནི་ཅིག་ཁོ་རང་ཚོ་གི་མུ་མཐུད་ནས་རོགས་པ་བྱེད་ཀྱི་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་9་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཐའེ་ཝན་གྱི་གྲོས་ཚོགས་ནང་ལོགས་ནས་དེ་སྔོན་ཁོ་རང་ཚོ་གི་གྲོས་འཆར་བཏོན་པའི་གི་ཨ་ནི་གྲོས་འཆར་དེ་འདྲ་ཅིག་ལ་ད་མང་མོས་ཀྱི་གཏན་འབེབས་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཐའེ་ཝན་གྱི་ད་ལྟ་གི་སྲིད་འཛིན་ལའེ་ཁྲིན་ཐེ་ལོ་ཡ་ཁོ་གི་ཨ་ནི་གཙོ་བོ་ད་རེས་ཐའེ་ཝན་གྱི་མ་དངུལ་འདི་གྲོས་འཆར་བཏོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པས་ནི་ད་རེས་ཐའེ་ཝན་གྲོས་ཚོགས་ཀྱི་གཏན་འབེབས་ཟེར་ན་རེད། ཡང་ན་མང་མོས་ཀྱི་ཐོག་ནས་ཐག་གཅོད་བྱུང་བའི་གི་ད་མ་དངུལ་དེ་འདྲ་ཡིན་ན་ཐོག་དང་པོ་གྲོས་འཆར་བཏོན་པ་དེ་ལས་རྦད་དེ་ཉུང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་མ་གཏོགས་བྱུང་ཐུབ་མེད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཤག་དཔེ་འདྲ་ཆ་བཞག་ན། ད་ཁོ་གི་གྲོས་འཆར་བཏོན་རྒྱུ་དང་པོ་མ་དངུལ་དེ་ག་ཚད་རེད་འདུག་ཟེར་ཙམ་པ་ཨ་མི་རི་ཀ་གི་སྒོར་མོ་ཐོག་ནས་བཤད་ན། ཨ་སྒོར་ཐེར་འབུམ་40་ཐམ་པ་གི་མ་དངུལ་གྲོས་འཆར་བཏོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་ཡིན་པ་ཡིན་ནའི། ད་རྗེས་ལ་ཁོ་རང་ཚོ་གི་གྲོས་ཚོགས་ནང་ལོགས་ནས་གཏན་འབེབས་བྱེད་ཐུབ་ཡ་དེ་ག་ཚད་རེད་འདུག་ཟེར་དུས་ཙམ་པ་ཨ་སྒོར་ཐེར་འབུམ་25་ཙམ་མ་གཏོགས་བྱུང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཐའེ་ཝན་གྱི་སྲིད་འཛིན་གྱིས་དེ་འདྲའི་དངུལ་ཕོན་ཆེན་གྲོས་འཆར་བཏོན་དགོས་དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ཐའེ་ཝན་གྱི་བདེ་སྲུང་དང་འབྲེལ་བའི་གི་ད་མ་དངུལ་གཏོང་ཡག་ཆེད་དུ་ཡིན་པ་ཟེར་གི་རེད་པ། ད་དེའི་གཙོ་བོ་གཅིག་ནས་ཨ་མི་རི་ཀ་ནང་ལོགས་ནས་ཁོ་རང་ཚོ་གི་མཚོན་ཆ་ཉོ་རྒྱུ་དེ་གཅིག་བྱས། གཞན་པ་དེ་འདྲ་ཡིན་ན་ཐའེ་ཝན་ཁོ་རང་ཚོ་ནང་ཁུལ་ནས་རྒྱ་ནང་ནས་བཟོ་རྒྱུ་གི་ད་དམིགས་བསལ་གྱི་མཚོན་ཆ་དེ་འདྲའི་ཐོག་ལ་ཨ་ནི་འགྲོ་སོང་གཏོང་རྒྱུ་དེ་ཁྱོན་བསྡོམས་པ་ཡིན་ན་དེ་འདྲའི་ཕོན་ཆེ་ཅིག་གྲོས་འཆར་བཏོན་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་ད་ཆི་ཟེར་གི་རེད་ཁོ་ཅིག་དངོས་སུ་གཏན་འབེབས་བྱུང་ཐུབ་རྒྱུ་དེ་མང་མོས་ཀྱི་ཐག་གཅོད་ཀྱི་ཐོག་ནས་ཨ་ནི་ཆི་ཟེར་གི་རེད་ཁོ་ཅིག་ད་གསུམ་ཆ་གཉིས་འདྲ་ཅིག་མ་གཏོགས་བྱུང་ཐུབ་མེད་པ། ཐེར་འབུམ་40་ནས་ཨ་ནི་ཐེར་འབུམ་25་ཙམ་མ་གཏོགས་བྱུང་ཐུབ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་ཤེས་པའི་ཆ་ནས་ཐའེ་ཝན་གྱི་གྲོས་འཆར་བཏོན་རྒྱུ་དེ་འདྲ་ཡིན་ན་སྔོན་མ་ནས་ཡིན་པ་དེ་ད་རེས་གཏན་འབེབས་བྱུང་རྒྱུ་དེ་འདྲ་ཡིན་ན་དམིགས་བསལ་གྱི་ཆི་ཟེར་གི་རེད་ཁོ་ཅིག་རྗེས་ལུས་ཐེབས་པའི་གི་ད་དུས་ཚོད་ངེས་ཅན་ལྟ་བ་ཡིན་ན་ཨ་ནི་ཅིག་རྗེས་ལུས་ཐེབས་པའི་གི་རྣམ་པ་ཐོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་ད་རེས་གཏན་འབེབས་བྱུང་རྒྱུ་གི་ཐེར་འབུམ་25་ནང་ལོགས་ནས་ཡིན་ན་ཨ་ནི་ཅིག་ཐེར་འབུམ་མང་པོ་ཅིག་བཏང་ནས་ཨ་ནི་ཅིག་ཨ་མི་རི་ཀ་གི་གོ་མཚོན་དེ་འདྲ་ཉོ་རྒྱུ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་དང་དེ་བཞིན་གྱི་ཨ་ནི་ཁོ་རང་ཚོ་ཐའེ་ཝན་རྒྱ་ནང་ནས་ཨ་ནི་ཅིག་གོ་མཚོན་དེ་འདྲ་བཟོ་རྒྱུ་གི་ཆེད་དུ་གཏོང་རྒྱུ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དེ་འདྲ་ཡིན་ན་གཙོ་བོ་འགག་ཐེབས་རྒྱུ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ཐའེ་ཝན་གྱི་སྲིད་འཛིན་གྱིས་དེ་འདྲ་གྲོས་འཆར་བཏོན་པ་ཡིན་ན་ཀྱང་དེ་ལ་ད་ཆི་ཟེར་གི་རེད་ཁོ་ཅིག་མང་མོས་ཀྱི་གཏན་འབེབས་བྱུང་རོགས་མ་བྱས་པ་བྱུང་བ་ཡིན་ན་ཀྱང་ཁོ་རང་གིས་བཏོན་པ་ནང་བཞིན་གྱི་ཨ་ནི་ཅིག་གཏན་འབེབས་བྱུང་ཐུབ་མེད་པའི་གི་རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་གི་ཐའེ་ཝན་གྱི་སྲིད་གཞུང་འདི་ད་གཙོ་བོ་དེ་ད་ལྟ་དམངས་གཙོ་ཚོགས་པ་ཁོ་རང་ཚོ་གིས་བཟུང་བསྡད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་དེ་གི་ཁ་གཏད་ཡོད་ན་མེད་ན་དེ་གོ་མིན་ཏང་ལོ་ཡ་འདི་ཚོགས་པ་ཡིན་དུས་ད་ལྟ་གྲོས་ཚོགས་ནང་ལོགས་ལ་ཡིན་ན་ཨ་ནི་རྐུབ་བཀྱག་མང་བ་དེ་གོ་མིན་ཏང་གི་ཚོགས་མི་དེ་ཚོ་གིས་བཟུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེའི་གི་ཧ་ཅང་གི་ཆི་ཟེར་གི་རེད་དཀའ་ལས་ཁག་པོ་ཅིག་ཆགས་བསྡད་པ། མ་ཟད་པའི་གི་ཉེ་བའི་ཆར་རང་ལ་ཨ་ནི་ཐའེ་ཝན་ནང་ལོགས་ཡོད་པའི་གི་ཨ་ནི་གོ་མིན་ཏང་སྲིད་དོན་ཚོགས་པ་གི་ཚོགས་གཙོ་བུད་མེད་དེ་རྒྱ་ནག་ནང་ལོགས་ལ་སོང་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གཙོས་པའི་གི་འགོ་ཁྲིད་མང་པོ་ཐུག་རྒྱུ། ལྷག་པར་དུ་ཁོ་གཉིས་བར་གྱི་ཨ་ནི་ཅིག་ཆེས་མཐོའི་གི་མི་སྣ་རྦད་དེ་ཕན་ཚུན་ཐུག་ནས་ཅིག་ཚོགས་འདུ་དེ་འདྲ་ཚོགས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་མ་ཟད་པའི་གི་ཨ་ནི་ཅིག་ཕི་ནང་ཐུག་ཚར་བའི་གི་རྗེས་ལ་ཅིག་གོ་མིན་ཏང་དང་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་ལ་དོན་ཚན་མང་པོ་ཅིག་གི་ཐོག་ནས་ཨ་ནི་ཕན་ཚུན་གྱི་ད་སྔར་ལས་ལྷག་ཙམ་གྱི་འབྲེལ་ལམ་ཡར་རྒྱས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ལྟ་ཐའེ་ཝན་ནང་ལོགས་ལ་ཡིན་ན་ད་ཆི་ཟེར་གི་རེད་ཁོ་ཅིག་འགལ་ཟླ་ཆེན་པོ་གཉིས་དེ་ཡིན་ན་གཅིག་དེ་དམངས་གཙོ་ཚོགས་པའི་གི་ད་ཆི་ཟེར་གི་རེད་ཁོ་ཅིག་དེབ་སྐྱེལ་གཞན་པ་དེ་འདྲ་ཡིན་ན་གོ་མིན་ཏང་གི་ཚོགས་པ་ད་ད་ལྟ་དམངས་གཙོ་ཚོགས་པ་ཟེར་ན་རེད། ཡང་ན་དམངས་གཙོ་དོན་གཉེར་བྱེད་བསྡད་པའི་གི་ཚོགས་པ་འདི་འདྲ་ཡིན་ན་ད་ལྟ་ཐའེ་ཝན་སྲིད་གཞུང་དེ་ཆི་ཟེར་གི་རེད་གཞུང་འཛིན་མཁན་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། ད་དེ་ལ་ཁ་གཏད་ཡོད་ན་མེད་ན་ད་གོ་མིན་ཏང་ཡིན་དུས། དེ་ནས་ད་ར་ཁོ་གཉིས་བར་ལ་ནང་ཁུལ་འགལ་ཟླ་ཧ་ཅང་གི་ཆེན་པོ་ཡོད་ནས། དེ་གོ་མིན་ཏང་ཆ་མཚོན་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཅིག་བཤད་པ་དང་དེ་ཚོ་ལ་ཡིན་ན་ཡིད་ཆེས་ཧ་ཅང་ཆེན་པོ་ཡོད་མཁན་ཅིག་ད་ཕར་ཚུར་མཉམ་འབྲེལ་བྱེད་དགོས་རྒྱུ་དང་ཅིག་རྒྱ་ནག་གཅིག་གི་སྲིད་ཇུས་འོག་ལ་འདུག་དགོས་ཟེར་ནས་བཤད་བསྡད་མཁན་གི་དེ་འདྲ་གི་ཆགས་བསྡད་པ་རེད་དེ། དོན་དངོས་ཐོག་ནས་བལྟས་པ་དེ་ཡིན་ན་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཤད་ལུགས་བཤད་སྟངས་མང་པོ་ཅིག་བལྟས་ན་ཡིད་ཆེས་ཐུབ་རྒྱུ་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད་དམ་མ་རེད་ཟེར་དུས་མིན་པ་དེ་གསལ་པོ་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་གོ་མིན་ཏང་གི་ཚོགས་པ་འདི་གི་ཡིན་ན་ཨ་ནི་རེ་བ་སྟོང་ཟད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡི་ཤུགས་ཆེན་པོ་ཅིག་གི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་བསྟུན་ཐབས་བྱས་པའི་ཐོག་ནས་ཨ་ནི་ཐའེ་ཝན་ནང་ལོགས་ལ་ཡིན་ན་གཏན་ནས་མེད་པའི་གི་གནད་དོན་ཆེན་པོ་ཅིག་འགྲོ་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། དེ་ཡིན་དུས་ད་རེས་ཀྱི་ཁོ་རང་ཚོ་གི་ཨ་ནི་ཅིག་མ་དངུལ་དངོས་སུ་བཏོན་པ་ཐེར་འབུམ་40ཐམ་པ་འདི་ཚང་མ་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་གཏན་འབེབས་བྱུང་མ་ཐུབ་ཡ་བཀག་སྡོམ་བྱེད་རྒྱུ་རྒྱུ་མཚན་འདྲ་དེ་ཁོང་ཚོ་གི་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་འདི་གི་རྒྱབ་ལོགས་ལ་ཡིན་ན་གནས་ཚུལ་གསལ་པོ་མེད་ཚུལ་དང་དེའི་ལྐོག་ཟ་རུལ་སུངས་དང་འབྲེལ་བ་ཆེ་ཚུལ་ཡོད་པ་བཤད་བསྡད་པ་ཅིག་རེད་འདུག་དེ་ཡིན་པ་ཡིན་ནའི་དེ་ལས་ད་རུང་གནས་ཚུལ་ཤེས་རྒྱུ་དེ་ཅི་རེད་ཟེར་ཙམ་པ་ཨ་ནི་ཅིག་ཐའེ་ཝན་གྱི་བདེ་སྲུང་དང་འབྲེལ་བའི་གི་འགྲོ་སོང་ཕོན་ཆེ་གི་གཏོང་བའི་ཐོག་ནས་མཚོན་ཆ་ད་ཅིག་ཡག་པོ་དེ་འདྲ་མང་པོ་ཅིག་བཟོ་ཐུབ་པ་ཡིན་ན་དེའི་གི་རང་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཁ་གཏད་བཅག་རྒྱུ་གི་ལས་སླ་པོ་ཆགས་རྒྱུ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་ཡུལ་འགྲུབ་མི་ཐུབ་པ་ལ་འགོག་རྐྱེན་ཅིག་ཆགས་འོང་དུས་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གོ་མིན་ཏང་གི་འཐུས་མི་དེ་ཚོ་གི་ད་ཆི་ཟེར་གི་རེད་གོ་ཅིག་ཕྱོགས་ལྷུང་ཡང་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་བསྟུན་ཐབས་ཀྱི་ཐོག་ནས་གང་འདྲ་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་འདྲ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་མ་དངུལ་གཙོ་བོ་དེ་གཏན་འབེབས་བྱུང་ཐུབ་མེད་པ་དེ་ལས་ཉུང་ཙམ་མ་གཏོགས་བྱུང་ཐུབ་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་བཞིན་གྱི་ཁོ་རང་ཚོ་གི་དུས་ཚོད་ངེས་ཅན་གྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ད་རེས་ཀྱི་ཆི་ཟེར་གི་རེད་གོ་ཅིག་མ་དངུལ་འདི་གྲོས་ཚོགས་ནང་ལོགས་ནས་གཏན་འབེབས་བྱུང་རྒྱུ་དེ་སྔོན་ནས་ཡོང་དགོས་ཡོད་ན་ཀྱང་ཡོང་མ་ཐུབ་པ་ཨ་ནི་ཅིག་རྗེས་ལུས་ཐེབས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་གཙོ་བོ་དེ་ཨ་ནི་ཕྱོགས་འགལ་ཚོགས་པ་འདི་གི་ཨ་ནི་ཅིག་ཏག་ཏག་ཅིག་དེ་ལ་ལན་རྒྱག་རོགས་མ་བྱེད་ཟེར་ན་འགན་འཁུར་རོགས་མ་བྱེད་ཟེར་ན་མི་འདུག་དེ་ནི་བར་ཆད་བཟོ་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཡོང་ཡོད་པའི་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཆི་ཟེར་གི་རེད་གོ་ཅིག་མ་དངུལ་གཙོ་བོ་བཏོན་པའི་གི་ཐེར་འབུམ་40ཐམ་པ་ནང་ལོགས་ནས་ཨ་ནི་ཅིག་ཐེར་འབུམ་25གཏན་འབེབས་བྱུང་ཡོད་པ་ཡིན་ན་ཀྱང་འདི་ནང་ལོགས་ནས་ད་གལ་ཆེ་ཤོས་ཀྱི་མཚོན་ཆ་གི་རིགས་དེ་ཚོ་ཉོ་རྒྱུ་དེ་ཚོ་ཨ་ནི་མེད་པ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དཔེ་འདྲ་ཆ་བཞག་ན་ཨ་མི་རི་ཀ་ནས་ས་གནས་ས་ཐོག་རང་ནས་བཟོས་པའི་གི་འཕུར་གྲུ་དང་དེ་བཞིན་གི་ཆི་ཟེར་གི་རེད་གོ་འབར་མདེལ་དེ་འདྲའི་རིགས་ཡོད་ས་རེད། ད་དེ་ཚོ་ད་རེས་ཀྱི་ཨ་ནི་ཅིག་བདེ་སྲུང་གི་མ་དངུལ་འདི་ནང་ལོགས་ལ་ཚུད་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཚང་མ་ཨ་ནི་མ་ཚུད་པའི་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་ད་ཆི་ཟེར་གི་རེད་ཅིག་མང་མོས་ཀྱི་ཐོག་ནས་དེ་འདྲ་ཅིག་མ་གཏོགས་ཆི་ཟེར་གི་རེད་གོ་ད་ཆོག་མཆན་ཐོབ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་རེད་དེ་ད་གང་ཐོབ་པ་དེ་ལ་ཨ་ནི་ཅིག་ད་ལྟ་ཐའེ་ཝན་གྱི་སྲིད་འཛིན་ལའེ་ཁྲིན་ཐེ་གི་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ད་དགའ་བསུ་ཞུ་རྒྱུ་དང་མཉམ་དུ་ད་ཁོ་རང་བཤད་སྲོལ་བྱས་ན་ད་ད་རེས་ཀྱི་མ་དངུལ་ནང་ལོགས་ནས་གཙོ་བོ་དེ་ནས་ཆི་ཟེར་གི་རེད་གོ་ཨ་མི་རི་ཀ་གི་ཧི་མར་སི་ཡང་ན་ཧ་མར་སི་རོ་ཀེ་ཊི་སི་སི་ཊེམ་སི་ལོ་ཡ་ད་དེ་ཚོ་གཙོས་པའི་གི་དེ་ནས་མཚོན་ཆ་མང་པོ་ད་ཉོ་རྒྱུ་གི་འཆར་གཞི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་འབྲེལ་བའི་ད་ཨ་མི་རི་ཀ་གི་བཤད་རྒྱུ་ཅི་རེད་ཟེར་ཙམ་པ་ཨ་མི་རི་ཀ་གི་ཡིན་ན་ཨ་ནི་ཅིག་ད་རེས་ཀྱི་ཐའེ་ཝན་གྱི་ཨ་ནི་ཅིག་ཁོ་རང་ཚོ་གི་བདེ་སྲུང་གི་མ་དངུལ་དང་འབྲེལ་བའི་གི་ད་དུས་ཚོད་ཀྱི་ཐོག་ནས་བཤད་ན་རྗེས་ལུས་ཐེབས་པའི་གི་དེ་འདྲ་གི་རྣམ་པ་ཐོན་བསྡད་པ་བཤད་དོན་མི་འདུག་དེ་ཡིན་ཙམ་པ་ད་ད་རུང་ཨ་ནི་ཅིག་རྗེས་ལུས་མང་བ་ཅིག་ཐེབས་པ་ཡིན་ན། ད་དེའི་གི་ཨ་ནི་ཐའེ་ཝན་ལ་ཉེན་ཁ་བཟོ་རྒྱུ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རང་བཞིན་གྱི་ཁེ་བཟང་ཆགས་འགྲོ་གི་ཡོད་པའི་གི་དེ་འདྲ་གི་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་འདུག་དེ་ཡིན་ཙམ་པ་ཉེན་བརྡ་ལོག་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན་ད་གལ་སྲིད་ཁྱོད་རང་ཚོ་གི་མ་དངུལ་དེ་གཏན་འབེབས་བྱས་ནས་མགྱོགས་པ་ཨ་ནི་གོ་མཚོན་དེ་ཚོ་ཉོ་རྒྱུ་གི་གནད་དོན་དེ་འདྲ་ཅིག་མ་བྱུང་བ་ཡིན་ན་དེ་ནི་ཁྱོད་རང་ཚོ་གི་ཐོག་ལ་ཨ་ནི་ཅིག་ཆི་ཟེར་གི་རེད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་བཙན་འཛུལ་བྱེད་རྒྱུ་གི་གནད་དོན་དེ་ཚོ་ལས་སླ་རུ་འགྲོ་རྒྱུ་དང་ཁེ་བཟང་ཆེ་རུ་འགྲོ་རྒྱུ་དེ་ནི་ཐའེ་ཝན་ཁོ་རང་ཚོ་ལ་ཡིན་ན་ཆི་ཟེར་གི་རེད་འདང་ངེས་བྱས་པའི་གི་ནུས་པ་དེ་ཚོ་འཕེལ་མི་ཐུབ་ཡག་གི་གང་ལྟར་དེ་འདྲ་གི་བརྡ་སྟོན་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ནི་ཨ་མི་རི་ཀ་གི་ཡིན་ན་ཨ་ནི་ཅིག་ད་རེས་ཀྱི་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་གི་ཡིན་ན་སྔར་བཞིན་གྱི་ཅིག་ཐའེ་ཝན་གྱི་བདེ་སྲུང་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་མུ་མཐུད་ནས་རོགས་པ་བྱེད་རྒྱུ་ཡིན་ཟེར་ཏེ་གཙོ་བོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་གོ་མཚོན་དང་དེ་འདྲ་གི་ཐོག་ནས་མུ་མཐུད་ནས་ཨ་ནི་ཐའེ་ཝན་ལ་རྒྱབ་སྐྱོར་བྱས་ནས་ཨ་ནི་བཙོང་རྒྱུ་གང་དྲག་དྲག་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་གཙོ་བོ་དེ་ད་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་། State Department ལོ་ཡ་འདིའི་གི་ངོས་ནས་ཨ་ནི་ཅིག་དེ་འདྲ་གི་སྐད་ཆ་བཤད་ཡོད་པ། རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ད་ཐའེ་ཝན་ལ་དངོས་སུ་ཆི་ཟེར་གི་རེད་དངོས་སུ་ད་འདི་འདྲའི་ལོ་ན་འདི་འདུག་བ། དངོས་ཤུགས་བརྒྱུད་གསུམ་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་ལ་ཉེན་བརྡ་ཆེན་པོ་གཏོང་རྒྱུ་དང་ད་ཉེན་ཁ་ཆེན་པོ་བཟོ་རྒྱུ། ལྷག་པར་དུ་ཡོངས་གྲགས་ཐོག་ནས་བཤད་བསྡད་པ་དེ་2027ཚུན་ཆད་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཐའེ་ཝན་ནང་ལོགས་བཙན་འཛུལ་བྱ་ངེས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲའི་མ་བྱུང་བའི་སྔོན་ལ་ཆུ་མ་ཡོང་གོང་ནས་ཆུ་རགས་ཟེར་མི་ནང་བཞིན་གྱི་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་གི་ཨ་ནི་གྲ་སྒྲིག་བྱེད་མ་ཐུབ་པ་ཡིན་ན་དེ་ནི་ཁོ་རང་ཚོ་ལ་ཧ་ཅང་གི་ཚབས་ཆེ་བའི་གི་ཕམ་ཁ་དང་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་གི་དེ་འདྲ་གི་གནད་དོན་ཅིག་རེད་བསྡད་པ་དེ་རེད། དེ་ཡིན་དུས་ དེ་ཅི་ཟེར་གི་རེད། ཁོ་ཅིག་ཨ་མི་རི་ཀ་གི་ཡིན་ན་དེ་འདྲ་གི་ཉེན་ཁ་འགོག་སྲུང་བྱེད་རྒྱུ་དང་ཨ་ནི་ཅིག་ཐའེ་ཝན་གི་བདེ་སྲུང་གི་སྟོབས་ཤུགས་དེ་གོང་འཕེལ་འོང་ཡག་ཆེད་དུ་དེ་ནི་ཁོ་རང་ཚོ་གི་མུ་མཐུད་ནས་རོགས་སྐྱོར་བྱེད་རྒྱུ་ཡིན་ཟེར་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དངོས་ཤུགས་བརྒྱུད་གསུམ་ནས་ཨ་མི་རི་ཀ་ལ་ཅིག་ཐའེ་ཝན་ལ་མཚོན་ཆ་བཙོང་རྒྱུ་དང་བཙོང་མི་ཆོག་རྒྱུ་ཁོ་རང་ཚོ་གི་ཅིག་གནད་དོན་ཡོད་ཚུལ་དེ་ཨ་མི་རི་ཀ་ཇུས་གཏོགས་མེད་ཅེས་ཟེར་བཤད་ནི་ལས་རེད་དེ། དེ་ལ་མ་ལྟོས་པར་ཨ་མི་རི་ཀ་གི་དེ་འདྲ་བཤད་རྒྱུ་དེ་འདྲ་ཡིན་ན་ཐའེ་ཝན་ལ་རྒྱབ་སྐྱོར་ཙམ་མ་ཟད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱ་སྤྱོད་ངན་པ་ལ་ཨ་ནི་ཅིག་ཅི་ཟེར་གི་རེད། ཐད་ཀར་བརྡ་ལན་ཆེན་པོ་ཅིག་སྤྲད་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་འདི་རྗེས་ཤུལ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་ཀྱི་རེད། ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།